བླ་མ་སངས་རྒྱས་བླ་མ་ཆོས། དེ་བཞིན་བླ་མ་དགེ་འདུན་ཏེ། ཀུན་གྱི་བྱེད་པོ་བླ་མ་ཡིན། བླ་མ་རྣམས་ལ་ཕྱག་འཚལ་ལོ། སངས་རྒྱས་ཀུན་འདུས་ཀྱི་ངོ་བོ་ལུང་རྟོགས་དམ་ཆོས་ཀྱི་འབྱུང་གནས། འཕགས་ཚོགས་དགེ་འདུན་གྱི་གཙུག་རྒྱན་རྩ་བའི་བླ་མ་ཁྱེད་མཁྱེན་ནོ། བླ་མའི་བླ་མ་ཡི་རྒྱལ་པོ། ཡི་དམ་རྒྱ་མཚོ་ཡི་སྤྱི་དཔལ། གནས་གསུམ་མཁའ་འགྲོ་ཡི་ཚོགས་དཔོན། ཁྱབ་བདག་བླ་མ་ཁྱེད་མཁྱེན་ནོ། ཟབ་གསང་གདམས་ངག་གི་བདུད་རྩི། བདག་རྒྱུད་སྨིན་གྲོལ་དུ་མཛད་པ། བཀའ་དྲིན་འཁོར་མཐའ་དང་བྲལ་བའི། རྡོ་རྗེ་སློབ་དཔོན་ཁྱེད་མཁྱེན་ནོ། ཧ་ཅང་བླ་མ་རང་དྲན་ནས། གདུང་ཤུགས་གསོལ་བ་ཞིག་འདེབས་སོ། ཐུགས་རྗེ་ཉེ་རིང་དང་བྲལ་བའི། དབང་ཆེན་དངོས་གྲུབ་ཅིག་སྩོལ་དང་། སྣང་ཆ་ཀུན་རྫོབ་ཀྱི་བླ་མ། དོན་དམ་རང་རིག་གི་ཆོ་འཕྲུལ། རང་བྱུང་རིག་སྟོང་གི་བླ་མ། ཡེ་ནས་ལྷན་ཅིག་ཏུ་གནས་ཐུབ། ད་ལྟ་རང་ངོ་ཞིག་ཤེས་དུས། ཕྱོགས་འཛིན་ཨ་འཐས་ཀྱི་བླ་མ། རྗེས་མེད་རང་ཡལ་དུ་སོང་བས། རེ་དོགས་ཞེན་ཡུལ་ནི་མི་འདུག། ད་ནི་ཐ་སྙད་ཀྱི་གསོལ་འདེབས། འཁྲུལ་སྣང་དཀར་པོ་ལ་མི་རེ། འཛིན་མེད་རང་གྲོལ་གྱི་ཤེས་པ། གུ་ཡངས་ཕྱམ་བརྡལ་དུ་གློད་ཐོངས། འཁྲུལ་རྒྱུ་ཡོད་ན་ཡང་འཁྲུལ་ཆོག། འཁྲུལ་སྣང་རྒྱུད་སྟོང་དུ་ཞེན་མེད། གྲོལ་རྒྱུ་ཡོད་ན་ཡང་གྲོལ་ཆོག། གྲོལ་ས་གཞི་མེད་དུ་རྩ་བྲལ། གང་ཡང་གཟའ་གཏད་དང་བྲལ་བའི། བློ་འདས་རང་བྱུང་གི་བླ་མའི། རྒྱལ་ས་མཐོན་པོ་དེ་འཛིན་ནོ། ཨ་ཧོ་ངོ་མཚར་རང་ཆེའོ། དཔལ་ལྡན་བླ་མའི་རྣམ་པར་ཐར་པ། སྐད་ཅིག་ཙམ་ཡང་ལོག་ལྟ་མི་སྐྱེ་ཞིང་། ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། བླ་མའི་བྱིན་རླབས་སེམས་ལ་ཞུགས་པར་ཤོག།